བཀྲ་ཤིས་བདེ་ལེགས། འདི་དེ་རིང་ང་དང་ངའི་བི་ཨེཌ་ཀོ་ལེཇ་གི་རོགས་པ་ཚང་མ་ང་ཚོ་ཚང་མ་ཅ་མུན་ཌི་ཧིལ་ལ་ཚང་མ་མཉམ་ཐེངས་དང་པོ་སླེབས་རེད། ཨ་ནི་རའི་ཌར་ང་དང་བསོད་ནམས་རེད་ཡ། པེ་སེན་ཇར་པི་རིན་སེ་སི་གཉིས་ཡོད་རེད། དང་ཤོས་འདི་ངའི་པེ་སེན་ཇར་པི་རིན་སེ་སི་དེ་མོ་རེད། མོའི་པེ་སེན་ཇར་པི་རིན་སེ་སི་དེ་མོ་རེད། པེ་སེན་ཇར་པི་རིན་སེ་སི་གཉིས་ཀ་གཙང་ཐག་ཆོད་མཛེས་ཐག་ཆོད་ཅིག་བསྡད་དེ་རེད། ང་རང་གཉིས་མགོ་སོག་པོ་རུ་སོག་དེ། རའི་ཌར་གཉིས་པ་དེ་བསོད་ནམས་དཔལ་འཛོམས་བསྡད་འདུག་ཨ། རའིཌ་ཕྱིན་སོང་ཨ་ལེས། ལག་པ་ཚང་མ་འདུག་གཞན་པ་ད་ག་མི་འདུག་འགྲམ་ཡོད་འདུག་དོ། ཨ་ཡོད་འགྲམ་འདུག་ཨ་མ། ཨ་ནི་རུམ་ནི་བསྡད་པ་ཏིས་ཐག་རིང་པོ་འདུག་ར། ཡ་ཡ་ད་ང་ཚོ་དེ་ལ་ད་ན་མེ་གི་དང་ཨ་འདི་ང་ཡོད་ཨ་ནི་སྐྱེ་དམན་དེ་ཕན་ཏ་དེ་ཤི། མེ་གི་དང་ཨ་འདི་ང་ཡི་ཆ་དང་འདི་ཡོད། ཨ་ནི་ལི་ར་ཏུང་ནས་ཆུ་གོ་ད་གནམ་གཤིས་ཏག་ཏག་རོ། ཨོ་ད་ན་ང་ཨེ་འདྲ་ཤིན་ཚོ་མགྱོགས་འགོར་མགྱོགས་རོ་ཚོར་མ་སི། ལམ་ཐག་ལི་གོ་རོ་ཚོ་ཚོར་སི། ཡ་ཡ་ཚང་མ་ཏུང་ནས་ཆུ་གོ་ད་ཨི་འདི་ཆ། ཨ་ནི་མིས་ལ། མིས་ཚེ་རིང་སྒྲོལ་མ་ལགས། མིས་བསོད་ནམས་དཔལ་འཛོམས་ལགས། ཨ་ནི་ད་ང་ཚོ། མི་གཅིག་ལ་ང་ཚོ་ཤིང་པར་ཡག་པོ་ཞིག་སྐྱེལ་ད་ལོ། ད་ཕྱི་ད་ང་ནང་ཕ་ཚོ་ལྟ་འདི་གི་རོ་ཚོ་ཕྱི་རྒྱང་ཅོག་ཚོ་ཞིག་ཏུ་སྐྱེ། ཨ་ནེ། ཨ་ནེ་འདུག་མེད། ཤོ། དེ་ངའི་སྤྲིན་ན་ནག་པོ་འགྲོ་ཅིག་འདུག་ཨོ་ཁེ། Cheers. ཁ་ཤས་སུ་བུ་མོ། ངས་དེ་ཤ་ཤ་ད་ཞུ་གི་ཁོ་ཚོས་ལེ་མོན་ཊི་གིན་ཚ་ཞིག་ཞུ་ཡི་ཊྲའི་ག་རོ། ཅའི། ཁ་ཤས་མ་ས་ལ་བླུགས་ཤག་ཆ་ཞིམ་པོ་འདུག་ལེ་མོན་ཊི་ན། ད་ཁ་མི་འདུག་ཡིན་ནའི་འདི་ཤ་ན་ཡ། ཨ་ལེ་རེད་དེ་རེད་ངོ་མ་ཤེས་ན་ཡང་སོ་གི་ཡིན་དོ། ཡ་ཉ། མོ་དང་པོ་ཧི་མ་ལ་ཡ་ཛན་ལེར། ཧི་མ་ལ་ཡ་ཛན་ལེར་མའུན་ཨེ་ཝ་རེ་སི་ཛན་ལེར་ལ་ཡིན་ད། ད་ལའོ་མ་ཤམ་ཚེ་རིང་། པིས་ནི་མེ་གི་ཟེར། འདི་ཛ་ལ་འདི་ཛ་ལ་ཛ། ཁོ་ཤིར་ད་གི་ག་རེ་རེད། འདི་ཛ་ལ་ཛ། ད་དེ་ལུང་པ་མཐོང་མྱོང་མེད་རྒྱུ་འདི་ཅི་རེད། ད་ལྟ་བར་དུ་མི་མང་པོ་སླེབས་ལ་ཡ་ཊུ་རི་སི་མང་པོ་སླེབས་ལ། ཁོ་འདུག་ཨམ་ཚ་ལ། ཨོ་ཙི་ཟེ་ཡི་དོ་ཅི་གོར་ད། ས་ལ་ཡོད་གི་འདུག་ཨ། འདི་ཕ་ཡི་ད་པགས་པ་ས་དེ་སྙིང་རྗེ། ད་ཚེ་རིང་གིས་ད་ཚེ་རིང་ཁྱོད་རང་ལ་ཁྱི་མ་ད། ཁོ་ཡོད་ཞིག་ཟེར་དེ། ཀྱག་ཀྱག་ཚ་བོ་ཞུ་འདུག་ལན་ད་དེ། མེ་གི་དེ་ལས་ན་ཏེས། དེ། ཡང་འདི་ཡང་ཅེར་ཞུ་ཡིན་ཟེར་དེ་གི་ཝེ། ཅེར་ཞུ་ད་ཞུ་ང་ཚོ་དེ་རིང་། མ་རེད་ལུག་ཏིཤ་ཁར་མེ་གི། ཅེར་ཞུ་ཤོ། ཤེར་ཞུ་ལ་སི། ཤེར་སི་རེད། ཅེར་སི་ལེ་ཨ་མ་ཐུག་ས་རེད་ངའི་སྐད་དེ་ཅོ་ཀམ། ཅེར་ཞུ་གོ་རེད་ཚང་མ་ཞེ་བ་ཐུག་འོར་མ་སི། ཨ་ཚ་ཚ་ཚ་བོ་དཔེ་འདུག་གེ་མ་ཤེས། ཨ་ཚ། ཨ་ཚ། མགོ་གྲངས་སྐོར་ད་ནི་ཁྱོན་པ། ངའི་སྐྱའོ། ང་མགོན་སྐྱའོ་ལ་ཡིན་ན་ངའི་སྐྱའོ་ལ། ཤི་ཅ་ངའི། མེ་གི་དེ་ས་རང་གྲོགས་ལ། མ་རེད་ངའི་ན་ན། Some memories there. Take it. And yeah, guys, now we are having Maggi in the hills. In the hills. At the hills, and it feels completely different because we are in hills ལ་རེད་ཡ། ཅ་མོ་འདི་ཡིན། Okay, now I'm not going to talk. They're mocking us. Okay, my first bite. མེ་གི། དེང་སང་ངའི་སེམས། ངའི་སེམས་འདི་ས་ཆ་གཅིག་ལ་མི་འདུག་བུ་ངའི་ཞེན་ཞེན། ངའི་ལམ་འདི་རིང་པོ་མི་ཚེ་ཐུང་ཐུང་ཨེ། ང་འགྱོད་པ་མེད། འགྱོད་པ་མེད། ང་ཆགས་པའི་སྤང་བའི་འགྱོད་པ་མེད། ངའི་ཡིད་ཆེས་ཆེ། ཡིད་ཆེས་ཆེ། ངའི་ཇ་འདི་ཤ་བའི་ཡིད་ཆེས་ཆེ། གལ་སྲིད་གནམ་འདི་འགྲིག་པའི་སྐབས། We're going to have bhutta. Now. ཁྱོད་ཀྱི་རྩ་ན། Lighting, brightness. ཁྱོད་ཀྱི་དྲན་པ། གལ་སྲིད་གནམ་འདི་འགྲིག་པའི་སྐབས་ན། ཁྱོད་ཀྱི་རྩ་ན། ཚང་མ་ལོ་དེ་རིང་ང་ཚོ་ཛ་མང་པོ་བཏུང་ཡིན། ཛ། So that is it for this video. Hope you enjoyed this vlog. And don't forget to like, share, subscribe.